མཁན་པོ། དགེ་བའི་བཤེས་གཉེན། ཆོས་སྨྲ་བ་པོ་ཟེར་དུས་ངས་དེ་འདྲ་ཞིག་ཞུ་ཡ་ཡོད། ཐུགས་བསམ་བཟང་པོ་བྱས་ནས་བཀའ་སློབ་གནང་མཁན་གྱི་གོ་ས་དེ་མ་ཡིན་པ། གྲོགས་པོ་བྱས་བཤེས་དང་གཉེན་ཟེར་དུས་ད་གྲོགས་པོ་ཟེར་ག་རོ་དེ་འདྲ་རྡོག་རྡོག་ཁ་ལག་དེ་ཚོ་མཉམ་དུ་ཟ། ཇ་མཉམ་དུ་འཐུང་། རྩེད་མོ་འདྲ་ཡང་རྩེ། དེ་ནས་ཕར་ཚུར་འཆམ་འཆམ་དེ་ཚོ་འགྲོ། བསྡད་ས་ཡང་ད་ཁོ་རང་ཆོས་བཤད་ས་དང་། ཆོས་བཤད་མི་དེ་དང་ད་མཉམ་དུ་མ་བསྡད། ལམ་སང་ཁོ་རང་གཅིག་གཅིག་བྱས་མི་ཆོག་གཉིས་གཉིས་བྱས་མི་ཆོག་ཟེར་ལབ་ཡག་གི་དེ་འདྲའི་གི་བརྟུལ་ཞུགས་མ་ཡིན་པ། མཐུན་པོ་བྱས་གྲོགས་པོ་བཤེས་དང་གཉེན་གྱི་བརྟུལ་ཞུགས་བསྐྱངས་ནས། དེ་ནས་དེ་ཚོ་ལ་ད་དེའི་ནང་ནས་དེང་སང་གི་མི་རིགས། དེང་སང་གི་བུ་མོ་ཚོ་ཟེར་བ་དེང་སང་གི་གཞོན་ནུ་ཚོ་ལ་དཔེ་སེམས་ཀྱི་དཀའ་ངལ་མང་པོ་ཡོད་རེད། དེ་ནི་དཀའ་ངལ་ཁ་ཤས་ད་ཁྱད་མཚར་པོ་ཞེ་པོ་དེ་འདྲའི་ད་འདི་ཉན་བསྡད་ན་ད་དུས་ཚོད་འཕྲོ་བརླག་ངོ་མ་རེད་བསམ་བསམ་འདྲ་པོ་དེ་ཚོ་ཡོད་པ་རེད་དེ། ཡིན་ན་ཡང་དེ་ཚོ་ཐམས་ཅད་ལ་དཔེ་མ་སྲིད་ཉན་ཉན་མ་སྤྲོ་ན་ཡང་ཉན། ཉན་དུས་སྒང་ལ་ཡང་དཔེ་གཟབ་གཟབ་བྱས་ཕར་རིག་པ་གཏད་ནས་ཕར་ད་འདི་གི་ཉན་སོང་ད་བསམ་བསམ་འདྲ་པོ་བྱས་ནས་ཕར་ཉན་ནས་མ་གཏོགས་ཡང་ཁོས་མར་བཤད་དེ་དུས་ག་ནས་རང་གི་ལས་ཀ་གཞན་དག་འདྲ་པོ་འདྲ་མི་འདྲ་བྱས་བསྡད་པ་ཡིན་ན་ཁོ་ཚོ་ཡང་སེམས་ལ་ཕོག་ཡོད་ས་རེད་དེ། དེ་དུས་ག་ནས་དེ་འདྲས་མ་ཡིན་པ་བསམ་པ་བཟང་པོ་བྱས་ནས་གནང་ན་འགྲོ་དོན་འཕྲིན་ལས་འདྲ་པོ་དེ་རེད་ཐུབ་ཀྱི་མེད་འགྲོ་དེ་ཞུ་ཡ་ཡིན། དེ་འདི་ལ་ད་ཕྱི་རྒྱལ་མི་མང་པོ་ཞེ་དྲག་སླེབས་ཡོད་རེད་ད་ལན། དེ་ཚོ་ལ་དེ་ནས་དམིགས་བསལ་ད་དུས་རྒྱུན་བཤད་བཤད་པ་རེད། དེ་ཚོ་ལ་དམིགས་བསལ་ག་རེ་བཤད་ཡ་ཡོད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་བོད་རིགས་ཟེར་མཁན་འདྲ་དང་རྒྱ་གར་གྱི་རིགས་ཟེར་མཁན་འདྲ་པོ་དེ་འདྲ་རྐྱང་པ་གིས་ཐོབ་ཡ་ཡིན་པ་ཅིག་དང་། རིགས་གཞན་དག་གིས་ཐོབ་ཡ་མེད་པ་དེ་འདྲ་གཏན་ནས་མ་རེད། སངས་རྒྱས་ཀྱི་གོ་འཕང་དེ་ཐམས་ཅད་ཀྱིས་ཐོབ་ཡ་ཡོད་ཐག་ཆོད་རེད། ཁྱེད་རང་ཚོས་མང་ཆེ་བ་འདི་ལ་ཡང་ཆོས་ལ་དོ་སྣང་བྱས་ནས་ཡོང་བ་འདི་ཡང་དེ་ནས་སྐྱེ་བ་དང་ཚེ་རབས་མང་པོ་གི་སྔོན་ལ་ག་རེ་ཟེར་དགོས་རེད། ལས་དང་སྨོན་ལམ་ཡོད་པའི་གི་རྒྱུ་མཚན་གྱིས་དེ་ནས་སླེབས་པ་རེད། དེ་ཡིན་དུས་ག་ན་དེ་ནས་ད་རུང་ཡིན་ན་ཡང་མུ་མཐུད་ནས་གང་ཟག་ཆོས་ལ་དོ་སྣང་དང་དེ་ཚོ་བྱེད་རོགས་གྱིས། ཕྱི་རྒྱལ་གྱི་ནང་ལ་ཡང་ཆོས་ཤེས་མཁན་ང་ཚོ་བོད་པ་ཚོ་ལས་ཀྱང་ཕྱི་རྒྱལ་ཚོ་ཡག་ག་ཡོད་པ་དེ་འདྲས་མང་པོ་ཡོད་རེད། དེ་ནས་ད་དེང་སང་ཕྱིས་སུ་ཉམས་ལེན་བྱེད་མཁན་ཡང་ཕྱི་རྒྱལ་གྱི་ནང་ལ་གང་ཟག་བོད་པ་ལས་ཀྱང་ཕྱི་རྒྱལ་ཡག་ས་བསམ་བསམ་དེ་འདྲས་འཚོ་བཞིན་ད་ལྟ་ཡོད་པ་ཡང་མང་པོ་འདུག་ཆོས་ཉམས་ལེན་བྱས་ནས་འདས་གྲོངས་ཟེར་བ་རེད། ད་ཤི་སོང་བ་དེ་འདྲས་ཁ་ཤས་ཅིག་ངས་མཐོང་ཐོས་དེ་འདྲ་རེད་སོང་། དེ་ཚོ་ཡང་ཤི་སྟངས་ཟེར་བ་རེད། བསམ་བློ་བཏང་སྟངས་ཤི་དུས་སྒང་ལ་ཡ་དངོས་གནས་ད་འདི་འདྲའི་བྱས་ནས་ཤི་བ་གང་ཟག་ཤི་སྟངས་ཡག་པོ་ཟེར་བ་རེད་བ། ད་ཆོས་ཀྱི་དངོས་གནས་ཕན་བཞག་ད་གྲུབ་པ་ཐོབ། དེ་ནས་གནམ་ལ་འཕུར་ས་ལ་འཛུལ་དེ་འདྲའི་འགྲོ་བ་ལས་ཀྱང་ད་རུང་ཤི་སྟངས་བསམ་བློ་བཏང་སྟངས་མི་ཚེ་སྐྱེལ་སྟངས་དེ་ཚོ་དངོས་གནས་ཆོས་ཏོག་ཙམ་ཞིག་སེམས་པའི་ནང་ལ་ཡར་འཛུལ་བཞག་བསམ་བསམ་འདྲ་པོ་དེ་འདྲའི་ང་རང་གིས་ཡང་མང་པོ་ཞིག་མཐོང་སོང་། དེ་ཚོ་ཞེ་དྲག་ཆོས་ཀྱི་བྱིན་རླབས་ཆེན་པོ་རེད། དེ་ཡིན་དུས་ཆོས་ཟེར་མཁན་དེ་གིས་ཏན་ཏན་ཕན་གྱི་ཡོད་ཙང་དེ་ནས་ཆོས་དེ་ལ་དོ་སྣང་མུ་མཐུད་ནས་གནང་རོགས་གནང་། དེ་མ་གཏོགས་དེ་ནས་དེ་རིང་ད།